ཁ་སང་ང་འབྲས་ལྗོངས་ནས་མར་ཁོ་ཚོ་འདི་ཤེས་ཡོན་ཅན་རུ་ཁ་ཤས་ཤིག་ང་མ་གི་ཐུག་ག་ཡོང་བྱས། རྡ་རམ་ས་ལ་སྐད་ཆ་བྱུང་། ཨ་དེ་བ་འདི་གཞོན་སྐྱེས་དེ་འདྲ་ཁ་ཤས་ཀྱིས་ཨ་ནི་སྐད་ཆ་དྲིས་འདུག་ས། ཨ་ནི་པཱ་ལགས་དང་ཨ་མ་ལགས་ལ་ཡ་ཨ་ནི་ནང་ཆོས་ཆོས་ག་རེ་སྐད་ཆ་དྲི་གི་ཡོད། ཨ་ནི་ཤེས་ཀྱི་མེད་ཟེར་གྱི་འདུག་ཨ་ནི་ཞབས་བརྟན་ཚོགས་དུས་ཙ་ནས་ཨ་ནི་ཨ་མ་ལགས་ལ་ཡ་ཞབས་བརྟན་ཚོགས་ནས་ག་རེ་བྱེད་དགོས་རེད། དེ་དོན་དག་ག་རེ་རེད་དུས་ཤེས་ཀྱི་མེད། ང་ཚོ་ནམ་རྒྱུན་ལུགས་སྲོལ་རེད། ཨ་ནི་ཞབས་བརྟན་ཚོགས་ཀྱི་ཡོད་རེད་ཟེར་ནས་ཨོ་དེ་འདྲ་ཟེར་གྱི་འདུག་ས། ཡང་ངས་སྒྲུང་ཅིག་བཤད་ག་ཟླ་ཉིན་ཨ་ད་བོད་ནས་དགོན་པ་གཅིག་གི་ཨ་ད་ཁམས་ཁུལ་དུ་དགོན་པ་གཅིག་གི་གྲྭ་པ་ཞིག་སླེབས་བྱུང་། མི་རང་གྲྭ་ས་རྒྱ་གར་ལ་ཚུར་ཡོང་། རྒྱ་གར་ལོ་ཁ་ཤས་ཤིག་དཔེ་ཆ་བལྟས། དེ་ནས་ཕར་བོད་ལ་ཕར་ཕྱིན། སོ་སོའི་གཞིས་དགོན་ལ་ཡ་ཨ་ནི་དཔེ་ཆ་ཁྲིད་ཡ་བྱས་པ་ཡིན་ས། ཨ་ནི་གཞིས་དགོན་གྱི་གྲྭ་པ་རྒན་པ་དེ་ཚོ་ཁ་ཤས་ཀྱིས་མཚན་ཉིད་བལྟ་དགོས་མ་རེད། མཚན་ཉིད་བལྟས་ནས་ཆོ་ག་ཡོད་མ་རེད། ང་ཚོ་དགོན་པ་ཨ་ནི་ཞབས་བརྟན་སྒྲུབ་ག་ཕྱིན་བྱས། ཨ་ནི་ཅིག་མི་ཚང་ཚོས་ཞབས་བརྟན་ལ་གདན་འདྲེན་ཞུས། ཨ་ནི་ང་ཚོ་དགོན་པ་ལ་ཡ་ཅིག་ག་ཟེར་རེད། གྲྭ་པ་ཚོ་འགྱེད་དང་དེ་འདྲ་སུ་ཡོང་གི་ཡོད་རེད། བྱས་ཙང་གྲོང་ཆོག་འགྲོ་ས་དེ་ཚོའི་གྲས་ཀྱིས་ང་ཚོ་གྲོང་ཆོག་ལ་ཡོང་རོགས་གྱིས། ཨ་ནི་ཁྱེད་རང་ཚོ་རྟགས་གསལ་གཏོང་རོགས་གྱིས་ཟེར་མཁན་ཅི་ཡང་ཡོད་མ་རེད། ཨེ་དེ་འདོན་པ་བཏོན་བྱས་གྲོང་ཆོག་ལ་ཡང་ཡོང་རོགས་གྱིས་ལབ་མ་གཏོགས། རྟགས་གསལ་བཏང་ནས་གྲོང་ཆོག་རྒྱུག་ག་ཡོང་རོགས་ཟེར་མཁན་སུ་གཅིག་མི་འདུག་ང་ཚོ་དགོན་པ་གྲོང་ཆོག་གི་ཚོགས་པ་རེད། དཔེ་ཆ་སློབ་ནས་ཆོ་ཡོད་མ་རེད། དཔེ་ཆ་དགོས་མ་རེད་ཟེར་འདུག་ས། ཨེ་ནི་ཁོ་རང་གཉིས་གཞུག་གུ་བདེ་པོ་ཁྱོན་ནས་མ་བྱུང་ས། ཕ་གིར་སྡོད་ཡ། ཨེ་ཡང་བསྐྱར་དུ་རྒྱ་གར་ཚུར་ཡོང་བ་ཡིན་ས། དཔེ་བརྗོད་གཅིག་འདི་རྒྱག་ཡ་ཅིག་ཡོད། དེ་ཙང་ང་ཚོ་བོད་ལ་ཡིན་ནའི་དགོན་པ་རིགས་གཅིག་འདི་ཆོ་ག་ཕྱག་ལེན་ཆོ་ག་རུ་ཅིག་བཏོན་པ་མ་གཏོགས་སློབ་གཉེར་རྒྱག་ཡ་ལ་དོ་སྣང་ཁྱོན་ནས་མེད་པ་བྱས་བྱས། ད་དེ་རྗེས་ལུས་རེད་བ། ད་དེ་རིང་ཁ་སང་དགོན་པ་མང་པོ་ཅིག་བོད་ཀྱི་ས་ཁུལ་མང་པོ་ལ་ཡ་ས་སྐྱ། དགེ་ལྡན། རྙིང་མ། བཀའ་བརྒྱུད། ཇོ་ནང་། མང་པོ་ཅིག་གིས་ད་དེ་རིང་ཁ་སང་གཞི་ནས་གཞུང་ཆེན་མོ་བསླབ་ཡག་ལ་ཡ་དོ་སྣང་གསར་པ་ཅིག་དེང་སང་བྱས་བསྡད་ཀྱི་བོད་ནང་ལ། དཔེ་ཡག་པོ་རེད། ད་ཡང་ངས་སྒྲུང་ཅིག་བཤད་གི། ཡང་ཁམས་ཀྱི་ཡང་དགོན་པ་ཅིག་གི་བླ་མ་ཅིག་ཡོད་རེད། བླ་མ་དེ་ཨོ་སི་ཀྲེ་ལི་ཡ་ལ་བསྡད་ཀྱི་ཡོད་རེད། བཙན་བྱོལ་བ་བྱས་བྱས། ཨ་ནི་འཛོམས་འཛོམས་ལ་མི་རང་ཕ་ཡུལ་འགྲོ་གི། ཨ་ནི་ཟླ་ཉིན་ད་ཁ་སང་རེད། ཕ་ཡུལ་ཅིག་ཕྱིན་པ་ཡིན་ས། ད་ཟླ་ཉིན་དགུན་ཁ་སོང་བ་རེད། ཕ་ཡུལ་ཕྱིན་བྱས། ཨེ་མི་རང་ཚུར་ཁོང་ནས་ང་སྐད་ཆ་བྱུང་ཡོད་ནི། ཕ་ཡུལ་ཡ་འདི་བྱེད་ཀྱི། ཁོ་རང་ཚོ་དགོན་པ་འདི་དེ་སྔ་དཔེ་ཆ་ལྟ་གི་ཡོད་མ་རེད་ས། ཆོ་ག་འདོན་འདོན་མ་གཏོགས། ཨེ་ནི་ཉི་མ་གཅིག་དགོན་པའི་ནང་ལ་ཡ་མི་ཕོ་གསར་བོད་པ་ཕོ་གསར་ཁ་ཤས་ཤིག་ཡོང་བྱས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ཟེར་དེ་ག་འདྲས་རེད་ཟེར་སྐད་ཆ་དྲིས་པ་རེད་ས། དེ་ཡོད་དེ་ངས་གྲྭ་པ་ཅིག་ལན་རྒྱག་ཡ་མེད་པ་འདྲ་འདུག་ག་མཛད་པ་12་ག་རེ་ག་རེ་ཡིན་པ་དེ་བཤད་ཡ་མེད་པ་འདྲ་འདུག་ག་ཨེ་ནི་ཁོ་ཚོས་ལན་རྒྱག་ཡ་མེད་པ་བྱས་བྱས་ངོ་ཚ་པོ་ཞེ་པོ་བྱུང་། ད་དཔེ་ཆ་ཏོག་ཙམ་བལྟས་ན་མ་གཏོགས་ཡོང་མི་འདུག་ཟེར་ནས་ཟེར་གྱི་འདུག་ས། འོ་ད་དེ་འདྲས་རེད། བྱས་ཙང་ངས་ད་གིན་ཟེར་ཡག་གི་དཀོན་མཆོག་ཟེར་ཡ་དེ་ཨེ་ནི་འུ་ཐུག་བྱས་མི་མངོན་ནམ་མཁའི་དབྱིངས་ཤིག་ལ་ཤེལ་གྱི་ཁང་པའི་ནང་ལ་འོད་ཟེར་རེ་བཞུགས་ཡོད་རེད་ཟེར་དེ་ཚོ་འདྲས་ད་འུ་ཐུག་པའི་སྐད་ཆ་རེད་བ། ཤེས་ཀྱི་མ་རེད་བ། མ་བསླབ་ན་ཤེས་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ནང་པའི་དད་པ་ཡོད་པ་ཙམ་ལ་ཆ་མ་བཞག་པ་བྱས་བྱས་ནང་པའི་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་བ་ང་ཚོ་ལྷ་ཁང་ཡས་མས་ཚོས་སོ་སོ་དགོན་པའི་ནང་གི་ཅིག་གསེར་སྐྱེམས་ཡིན་ནའི་འདྲ་འདུག་གང་ལྟར་དཔེ་ཆ་ཏོག་ཙམ་ལྟ་ཡ་དཔེ་ཆ་སློབ་སྦྱོང་ཏོག་ཙམ་བྱེད་ཐུབ་ན། དཔེར་ན་རྙིང་མའི་དགོན་པ་ལ་ཆ་བཞག་ན། ཀློང་ཆེན་མཛོད་བདུན་ནང་གི་གྲུབ་མཐའ་མཛོད་དེ་ཡིན་གཅིག་མིན་གཅིག་ལྟ་དགོས་རེད། དེ་གི་ཕྱི་ནང་གི་ཁྱད་པར། གྲུབ་མཐའ་གོང་འོག་ཐེག་པ་གོང་འོག་གི་ཁྱད་པར། རང་སྡེ་གྲུབ་མཐའ་གོང་འོག་གི་ཁྱད་པར་དེ་ཡི་དེ་ཐེག་པ་རིམ་པ་དགུ། ཀུན་འབྱུང་ཕྱི་རོལ་པའི་ཐེག་པ་ཟེར་བ་རེད། ད་ཕྱི་རོལ་པའི་གྲུབ་མཐའ། དེ་ནས་ནང་པའི་ཀུན་འབྱུང་འདྲེན་པའི་ཐེག་པ་ནས་ཨེ་ནི་ཨ་ཏི་རྫོགས་པ་ཆེན་པོའི་བར་གྱི་གང་ལྟར་ཐེག་པ་རིམ་པ་དགུའི་རྣམ་གཞག་གསུངས་བཞག་པ་ཡིན་དུས་ཙང་ནས་ཨ་ཏི་ག་ས་ཆུག་དེ་གྲུབ་མཐའ་མཛོད་དེ་ཡིན་གཅིག་མིན་གཅིག་ཁྲིད་དགོས་ཀྱི། ཨེ་ནི་ཡིད་བཞིན་མཛོད་བྱས། དེ་ནས་མ་ཅིག་ལམ་ཡོངས་རྫོགས་ཀྱི་གོ་བ་ཆགས་ཡག་དང་དེ་འདྲ་ལ་ཡ། སེམས་ཉིད་ངལ་གསོ། ངལ་གསོ་སྐོར་གསུམ་ནང་གི་སེམས་ཉིད་ངལ་གསོ་ཁྲིད་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དེ་བཞིན་དུ་ས་སྐྱའི་དགོན་པ་ཡིན་ན། ཨེ་ནི། ས་སྐྱ་ལ་ནམ་རྒྱུན་ནས་ཨེ་ནི། གྲགས་ཆེན་18་ཟེར་གསུང་གི་ཡོད་རེད། གཞུང་ཆེན་པོ་དེ་ཡི་དེ་མང་པོ་ཞིག་ད་ཁྲིད་ཡག་ཡོད་རེད། ཨ་ད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་གཞུང་ཆེན་ཟེར་ཡག་དེ་དཔེ་གལ་ཆེན་པོ་འདུག་ཨེ་ནི་དགེ་ལུགས་དགོན་པ་ཡིན་ནའི་དེ་དེ་བཞིན་བྱས་ནས་ནམ་རྒྱུན་ཡོངས་གྲགས་པོ་ཏི་ལྔ་ཟེར་ཟེར་གྱི་ཡོད་རེད། ད་པོ་ཏི་ལྔས་མཚོན་པའི་གཞུང་འདི་ཚོའི་གྲས་དེ་སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བཀའ་བརྒྱུད་ཡིན་ནའི་དེ་དེ་བཞིན་བླ་མ་གོང་མ་ཚོས་མཛད་བཞག་པའི་གཞུང་འདི་འདྲ་ཡོད་རེད། ཨ་ནི་རྩ་བ་བསྟན་འགྱུར་གྱི་དཔེ་ཆ་དེ་དེ་ང་ཚོ་ས་དགེ་བཀའ་རྙིང་ཚང་མའི་ཐུན་མོང་གི་སྤྱི་གཞུང་རེད་མ་གཏོགས། འདི་དགེ་ལུགས་པའི་དཔེ་ཆ་རེད། འདི་རྙིང་མའི་དཔེ་ཆ་རེད། འདི་བཀའ་བརྒྱུད་དཔེ་ཆ་རེད་ཟེར་མེད་པ། ད་བཀའ་བརྒྱུད་དང་གཅིག་ཕྱག་ཆེན་དང་གཅིག་དེ་ཚོའི་གྲས་རིགས་གཅིག་དེ་གྲུབ་ཆེན་ཚོས་གསུངས་བཞག་པའི་དོ་ཧ་དང་། དམངས་དོ་ཧ། བཙུན་མོ་དོ་ཧ། རྒྱལ་པོ་དོ་ཧ་ཟེར་ཡག་གི་དེ་ཚོའི་དོ་ཧའི་ལུང་དེ་ཚོའི་གྲས་ཁུངས་དྲངས་ནས་གཙོ་བོ་དེ་འདྲས་ལ་བརྟེན་བཞག་པའི་བཟོ་འདྲ་ཞིག་ད་དེ་འདྲས་ཀྱི་བསྟན་འགྱུར་ནང་ཕྲན་ཕྲན་བུ་ཡོད་རེད་མ་གཏོགས། གཞན་སྤྱི་ཡོངས་ཀྱི་གཞུང་དེ་ཡོད་དེ་ང་ཚོ་ཚང་མ་ལ་ཐུན་མོང་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་དཔེ་ཆ་གཟིགས་རོགས་གནང་ཟེར་ནས་དགེ་འདུན་རྣམ་པ་ཚོ་ལ་ཡང་ངས་འདི་ནན་ཏན་བྱས་ནས་འབོད་སྐུལ་ཞུ་གི་ཡོད། ཆོ་ག་ཕྱག་ལེན་གལ་ཆེན་པོ་རེད་དེ། ཡིན་ནའི་གལ་ཆེ་དེ་བསླབ་པ་སློབ་གཉེར་བརྒྱབ་ནས་སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཡིན་པ་ཞིག་མཁྱེན་པ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་གཅིག་བྱས། ཨ་ནི་སློབ་གྲྭ་ཚོས་བར་སྐབས་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་སློབ་གྲྭ་ཁག་ཚོའི་བོད་ཡིག་གི་ཤེས་ཚད་དེ་ཏན་ཏན་སྐྱོ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་བྱས་ཙང་ཀ་ཅིག་ཁྱེད་རང་ཚོ་ད་བོད་ཡིག་སློབ་སྦྱོང་སྤྲད་མཁན་ཁྱེད་རང་ཚོས་དེ་དོ་ཁུར་ཆེ་ཙམ་བྱས། ཕ་མ་ཚོ་ཡིན་ནའི་དོ་ཁུར་ཆེ་ཙམ་བྱས། ཕྲུ་གུ་རང་རང་སོ་སོས་ཡིན་ནའི་བོད་ཡིག་བསླབ་ཡག་ལ་ཡང་དོ་ཁུར་ཆེ་ཙམ་བྱས། བོད་ཡིག་དེ་གི་ཅིག་ཁྲིམས་ཀྱི་པ་སི་བྱ་རོ། ཨེ་ཀོ་ནོ་མི་པ་སི་བྱ་སོ་རོ། དེ་འདྲའི་ནང་ལོགས་ལ་ད་ལྟ་ཁ་སོ་བེད་སྤྱོད་ཡོད་མ་རེད་དེ། ཡིན་ནའི་ང་ཚོ་བོད་རང་གི་སངས་རྒྱས་པའི་ཆོས་བཀའ་འགྱུར་བསྟན་འགྱུར་པོ་ཏི་300་འདིའི་སློབ་སྦྱོང་བྱེད་དགོས་བྱུང་ན་བོད་ཡིག་ཤེས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེང་སང་མགོ་སེར་གྱི་ནང་པའི་མཁས་པ་དེ་ཚོའི་གྲས་ཀྱིས་བོད་ཡིག་ཀློག་ཡག་ལ་ཡ་ཁོ་རང་ཚོ་སྦྱོང་བརྡར་བྱེད་ཀྱི་འདུག་ག་ཅིག་སི་ཀོ་ལར། ཅིག་བུ་དིསི་སི་ཀོ་ལར་དེ་ཚོའི་གྲས་མང་པོ་ཅིག་བོད་ཡིག་ཏོག་ཏོག་ཀློག་ཐུབ་ཀྱི་འདུག་ག་བྱས་ཙང་ཁོ་ཚོ་དཀའ་ལས་རྒྱབ་ལོག་གི་ཡོད་རེད། ང་ཚོ་སོ་སོའི་རང་སྐད་རེད་བ། བདག་པོ་རྒྱག་མཁན་ང་རང་ཚོ་རེད་བ། ང་རང་ཚོའི་སྐད་ཡིག་རེད་བ། མི་ཚོས་དེ་དོ་སྣང་བྱས་ཡོང་དུས་ང་ཚོ་དེ་བས་ཀྱང་ནས་དེ་སོ་སོའི་ནོར་བུ་ཡིན་བསམ་པ་བྱས་བྱས་བདག་པོ་རྒྱག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་བཞིན་དུ་ཆོས་སློབ་སྦྱོང་བྱེད་ཡ་དེ་དགའ་བོ་དགའ་མོ་ཚོས་ཡིན་གཅིག་མིན་གཅིག་ཅིག་མ་ཎི་བགྲང་བྱས་བསྡད་དེ་ཡ་གཅིག་པོ་ལ་ཡ་ཆ་མ་བཞག་པ་བྱས་བྱས་ཡིན་གཅིག་མིན་གཅིག་ནང་པའི་ཆོས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ངས་དེ་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། འབོད་སྐུལ་བྱས་པའི་འབྲས་བུ་ལ་ནུབ་ལ་དྭགས་ནས་ཤར་མོན་བར་དུ་ལ་ཡ་དེ་རིང་ཁ་སང་ཡུལ་པ་ཚོའི་ནང་ལ་ཆོས་ལ་དོ་སྣང་བྱེད་མཁན། ཆོས་ཀྱི་ཤེས་ཚད་ལ་ཏོག་ཙམ་མཐོ་རུ་ཕྱིན་བསྡད་པ་མང་པོ་མཐོང་ཡག་འདུག་ཁ་སང་ང་ཡི་གེ་ལ་དྭགས་ཡ་ནུབ་ར་ལ་ཚར་གཅིག་ཕྱིན་པ་རེད། འོ་དེ་དུས་ཁོ་ཚོ་ནུབ་རའི་གླེ་ནས་ཁ་ཤས་སླེབས་ཡོད་ས་རེད། ངའི་མདུན་ལ་ཡ་ཁོ་ཚོ་རྒྱུགས་སྤྲོད་བྱེད་ཀྱི་ཡིན་ས། ཨ་ཕ་ཨ་མ་དེ་འདྲ་རེད། ཡུལ་པ་ཕོ་མོ་དེ་འདྲས། ཁོ་རང་ཚོ་མི་དྲི་བ་དྲིས་ལན་བྱས་བྱས། ནང་ཆོས་ཀྱི་བདེན་བཞི་དང་བདེན་གཉིས་དང་། ཅིག་ཨེ་ནི་བ་དེ་འདྲས་ཀྱི་དྲན་པ་ཉེར་བཞག་སྐོར། བྱང་ཕྱོགས་སོ་བདུན་དེ་ཚོའི་སྐོར་ལ་ཡ་ཁོ་རང་ཚོ་མི་དྲི་བ་དྲིས་ལན་བྱས་ནས་ཡག་ཐག་ཆོད་བཤད་ཡག་འདུག་ཨ་ནི་དེ་རིང་ཁ་སང་དྷ་རམ་ས་ལ་ཁྱེད་རང་ཚོ་ཁ་ཤས་མཐོང་ཡོད་རེད། རྒན་རྒོན་སྤོ་ལགས་རྨོ་ལགས་དེ་འདྲས་ཀྱིས་དེ་རིང་ཁ་སང་ཡར་ལངས་བྱས་རྟགས་གསལ་བཏང་ཡ། ང་ཚོ་ད་སློབ་སྦྱོང་དེ་འདྲས་ཀྱི་སྲོལ་བཏོད་ཡོད་རེད། བྱས་ཙང་ངས་ཁ་སང་ཁོ་ཚོ་ཡ་ནམ་རྒྱུན་ཁོ་ཚོ་འདི་བྱས་པ་ཁ་ངས་ཤེས་ཀྱི་ཡོད། ཕལ་ཆེར་ང་ཚོ་བོད་ནས་ཡང་བོད་པ་སྤོ་ལགས་རྨོ་ལགས་དེ་འདྲ་ཁ་ཤས་ཀྱིས་ད་སྐྱེ་དམན་དེ་ཚོས་ཨེ་ནི་རྟགས་གསལ་བཏང་གི་ད་རྣམ་རྟོག་ཟ་ཟིན་ཟེར་ཡ་ཉེན་ཁ་ཡོད་རེད། རྨོ་ལགས་རོ་ཅིག་རྒན་ཆགས་རོ་དེ་འདྲས་ད་སྤོ་ལགས་རྨོ་ལགས་རྒན་ཆགས་དེ་ཚོ་གྲས་ཀྱིས་ཡར་ལངས་བྱས་ཏེ་ཞི་ད་ཆེ་ཆེ་ཟེར་རྟགས་གསལ་བཏང་ཡ་བྱེད་བསྡད་ཀྱི་ཡོད་ད། ད་བྱས་ད་དེ་ཚོའི་གྲས་དེ་གཞི་ནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ། རིག་པ་རིགས་ལམ་འགྲོ་ཡ་ཟེར་མཁན་དེ་སྤྱིར་བཏང་གི་ཤེས་ཡོན་གྱི་སྦྱོང་བརྡར་སྤྲོད་སྟངས་ཅིག་རེད་མ་གཏོགས་དེ་མཐའ་གཅིག་ཏུ་ནང་པའི་ཆོས་ཡིན་པས་ཁྱབ་པ་གང་ཡང་མ་རེད། མུ་སྟེགས་པ་དང་སྔ་མོ་མུ་སྟེགས་པ་རྟགས་གསལ་མཁས་པ་ཞེ་དྲག་འདུག་ཨ། ནང་པའི་མཁས་པ་དང་མུ་སྟེགས་པའི་མཁས་པ་གཉིས་བར་ལ་རྟགས་གསལ་བཏང་ཡོང་དུས་ཙང་ནས་ཚད་མའི་འགྲོ་སྟངས་དེ་ཚོའི་ཐོག་ལ་རྟགས་གསལ་བཏང་ནས་སྐབས་རེ་ནང་པ་ཕམ་འགྲོ་གི་འདུག་ཨ། མུ་སྟེགས་པ་མཁས་པ་ཞེ་པོ་ཅིག་འདུག་ཨ། ད་དེ་ཚོའི་གྲས་དེ་ཁོ་ར་མི་དེ་མ་སོང་ཨིན་སི་ཊུ་མེན་ཊི། ཁོ་ར་ཕ་གི་ཁོ་ར་ག་ཚོད་ད་ཊེག་ནིག་རེད་ཅིག་ཅིག་སློབ་ཚན་ཅིག་བསླབ་ཡག་ལ་ཡ། ཁོ་ཞིབ་ཚགས་པོ་དབྱེ་བ་ཕྱེ་ཡག་དེ། དེ་རྟགས་གསལ་གཏོང་ཡག་དེ་གི་ཞེ་པོ་ཅིག་སློབ་སྦྱོང་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་ནང་ཆོས་ལ་ཡ་དོ་སྣང་བྱས་སློབ་སྦྱོང་བྱས། ཨེ་ནི་དགེ་འདུན་རྣམ་པ་ཚོས་སློབ་སྦྱོང་གནང་། ཨེ་ནི་མི་མང་ཚོ་ལ་དུས་དུས་ལ་ཅིག་ནང་ཆོས་ཀྱི་འགྲེལ་བཤད་སྐྱོན་ཡག་འགྲེལ་བཤད་སྐྱོན་དུས་ཡིན་གཅིག་མིན་གཅིག་ཁྲིའི་སྒང་ལ་བསྡད་ནས་བཀའ་ཆོས་ཞུ་བའི་བཟོ་འདྲ་བྱེད་དགོས་མ་རེད། བྱེད་རྒྱུ་ཡོད་མ་རེད། ཁྱེད་རང་ཚོ་སྒོར་སྒོར་བྱས་བསྡད་བྱས་ཨེ་ནི་བགྲོ་གླེང་རང་བྱས་ནས་ཏོག་ཙམ་ཤེས་མཁན་དེ་གིས་མར་འགྲེལ་བཤད་རྒྱབ། ཨེ་ནི་མ་ཤེས་མཁན་ཚོས་ཡང་ཕར་ཚུར་དྲི་བ་དྲིས་ལན་བྱས། ཡང་ནང་ཚགས་ཕར་ཚུར་གོ་བསྡུར་བྱས། ཡིན་གཅིག་མིན་གཅིག་འདུག་སེ་བྱེད་ཨ། ཤེས་སོང་ཨ། ཤེས་སོང་ཨ། འདི་བྱེད་ཨ། ཅིག་ནང་ཆོས་ཀྱི་ཤེས་ཚད་རུ་ཁོ་ཏོག་ཙམ་མཐོ་རུ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་སོ་སོའི་མི་ཚེ་སྐྱེལ་ཡག་ལ་ཡ་ཁྱད་པར་ཞེ་དྲག་ཡོད་རེད། དཔེར་ན་ང་ཆ་བཞག་ན། གཞན་དག་ངས་ག་གེ་སྦྱངས་ཡོད་མ། མོ་ཌརན་ཨེ་ཇུ་ཀེ་ཤན་ག་གེ་ཡོད་མ་རེད། ད་ནང་ཆོས་ཀྱི་གཞུང་སྦྱངས། གཞུང་སྦྱང་སྟངས་དེ་ཚད་མའི་ལམ་ནས་སྦྱང་སྟངས་ག་ཚོད་སྦྱངས་བྱས་ཡོང་པ་ཡིན་དུས་ཙང་ནས། གནས་ཚུལ་ག་རེ་ཡིན་ནའི་ཅིག་ལམ་སང་ཅིག་དེ་ཡ་དྲི་བ་སླེབས་བསྡད་མཁན་ཅིག་འདི་ག་རེ་ཡིན་ན་འདི་ག་རེ་ཡིན་ན་བསམ་དྲི་བ་སླེབས་བསྡད་མཁན་ཅིག་དྲི་བ་སླེབས་པ་ད་ག་ཨེ་ནི་རྒྱུ་མཚན་བཙལ་ཡ་ཅིག་བསམ་བློ་སླེབས་ཡོང་གི་འདུག་བ། རང་བཞིན་གྱིས། དྲི་བ་མ་སླེབས་བྱས་བྱས་བསྡད་པ་ཡིན་ན་ཨོ་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་མ་གཏོགས་ག་གེ་མི་འདུག་ག་ས་དེ་འདྲ་ཡིན་དུས། དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་དེ་དེ་ང་ཁྱེད་རང་ཚོ་ཅིག་སློབ་སྦྱོང་དང་འབྲེལ་ནས་དེ་བཤད་སྙིང་འདོད་བྱུང་། ཆོས་ཕྱོགས་ཀྱི་ཅིག་ག་སོགས་རེད་ཕ་གི། ཅིག་ད་བསྟན་པའི་ཞབས་འདེགས་སྒྲུབ་སྟངས། བསྟན་པའི་ག་སོགས་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་དེ་སློབ་སྦྱོང་བྱས་ནས། ལུང་གི་ཡོན་ཏན་ལ་སློབ་སྦྱོང་། ལུང་གི་ཡོན་ཏན་གྱིས་ཕྱུག་པ་ཞིག་བྱས་བྱས་ཨེ་ནི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་ཡ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཅིག་ལབ་སྙིང་འདོད་སོང་། ཨ་ནི་འཕྲོད་བསྟེན་དང་དེ་རིགས་ཁྱེད་རང་ཚོ་ཡག་པོ་བྱུང་ཤག་ཨ་ནི་དམིགས་བསལ་བཤད་ཀྱི་མི་འདུག་ད། རྒྱ་བོད་སྐོར་གྱི། ཨོ་དེ་ནས་རང་དེ་ངས་དེ་ཕྱེད་རྒན་ཡོལ་ཟེར་ཟེར་ད་དེ་ལ་དེ་དེ་ཨ་ནི་དེ་འདྲས་དེ་མ་བྱེད་རོགས་ཞེས་ཟེར་དེ་རང་གི་མིད་པ་འཆུས་བྱས་ལབ་སོང་ང་། ཁ་སང་བའི་ཀ་ལོན་སྦུག་ལ་ངས་དེ་ལབ་ཡིན། ང་ཚོ་དམངས་གཙོའི་སྒང་ལ་འགྲོ་ཡ་ཟེར་མཁན་དེ། དུས་ཚོད་རྗེས་ཟིན་ཐུབ་པ་ཅིག་ང་ཚོ་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་ཡ་དེ་དེ་རེད། ང་ལྷ་སར་ཡོད་པའི་ཁ་ཐུག་ལ་སྤྱི་ལོ་1952་ཀྱི་ལོ་ནས་ལེགས་བཅོས་སྤྱི་ཚོགས་ཟེར་ཡ་ཅིག་བཙུགས་པ་རེད། ལེགས་བཅོས་གཏོང་ཡ། བསྒྱུར་བཅོས་གཏོང་ཡ། རི་ཕོམ་བྱེད་ཡ་ཅིག་གི་ཀ་མི་ཊི་ཅིག་བཙུགས་པ་རེད། ཡིན་ནའི་ད་ལག་ལེན་དགའ་རབ་ཅིག་ལག་ལེན་བཀལ་ཡོད་རེད། ཁྲལ་ཆག་བུན་ཆག་དེ་འདྲས་ཅིག་དགའ་རབ་ཅིག་ལག་ལེན་བཀལ་ཐུབ་ཚོད་ཅིག་བཀལ་ཡོད་རེད་མ་གཏོགས་རླབས་ཆེན་པོའི་འགྱུར་བ་འགྲོ་ཡ་ཅིག་ལག་ལེན་བཀལ་ཐུབ་ཡོད་མ་རེད། དམངས་གཙོའི་སྒང་ལ་འགྲོ་དགོས་ཡ་དེ་ཆུང་ཆུང་སྒང་ནས་ང་དེ་དོ་སྣང་བཞག་ཡོད། དེ་ནས་59འི་ལོ་ལ་ང་ཚོ་རྒྱ་གར་སླེབས་ནས་59འི་ཕལ་ཆེར་ཟླ་བ་སྤྱི་ཟླ་12པ་ཡིན་འགྲོ། 60ཐམ་པའི་སྤྱི་ཟླ་དང་པོ་ཡིན་འགྲོ་གཅིག་ལ་ཡ་ང་ཚོ་མི་སྒེར་རྡོ་རྗེ་གདན་ལ་ཡ། གཡས་གཡོན་ནས་ང་ཚོ་མི་རུ་མང་པོ་ཞིག་འཛོམས་བྱས། ཆོལ་ཁ་གསུམ་གྱི་མི་མང་པོ་ཞིག་མི་སྒེར་འཛོམས་བྱས། ཨེ་ནོ་དེ་དུས་ང་ཚོ་ད་དམངས་གཙོའི་སྒང་ལ་འགྲོ་ཡ་ཅིག་སྤྱི་འཐུས་བཙུགས་ཡ་དང་དེ་ཚོའི་གྲས་དེ་འགོ་བཙུགས་པ་རེད། རྡ་རམ་ས་ལ། རྡ་རམ་ས་ལ་མ་རེད། མ་སུ་རི་ལ་འབྱོར་ད་ག་ཟླ་བ་བཞི་པའི་ནང་ལ་འབྱོར་སོང་། ཕལ་ཆེར་ལྔ་པ་དྲུག་པའི་ནང་ནས་བྱས་ང་ཚོ་ལས་ཁུངས་ཁག་དེ་དུ་གསར་པ་བཟོས་བྱས། བོད་ལ་དེ་སྔ་ལས་ཁུངས་འགྲོ་སྟངས་དེ་འདྲ་ཞིག་ཡོད་མ་རེད། ང་ཚོ་རྒྱ་གར་སླེབས་ནས་ལས་ཁུངས་འདི་འགྲོ་སྟངས་གསར་པ་ཞིག་བཟོས། དེ་ནས་ག་ལེ་ག་ལེ་ལ་ཡ་སྤྱི་འཐུས་ཡར་སླེབས་པ་ད་ག་ལས་ཁུངས་སོ་སོའི་ནང་ལོགས་ལ་སྤྱི་འཐུས་བཙུགས་བྱས། ཌེ་པུ་ཊི་དེ་སྤྱི་འཐུས་རེ་རེ་བཙུགས་བྱས་དེ་འདྲ་བྱས་པ་ཡིན། དེ་རིང་ང་ཚོ་དམངས་གཙོའི་ལམ་ཁ་ལ་ད་འགྲོ་བསྡད་ཡག་གི་གོམ་རིམ་དང་པོ་དེ་འདུག་སེ་སྤོས་པ་རེད། དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཅིག་ང་ཚོ་རྩ་ཁྲིམས་ཅིག་བཟོ་ཡ། བཅའ་ཁྲིམས་བཟོ་ཡ་དེ་ཚོའི་གྲས་བྱས་ནས་རིམ་པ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 ས་ཀྱིས་ཡ་ག་ཚོད་རེད། དམངས་གཙོའི་ལག་ལེན་རུ་གོང་ནས་གོང་དུ་སྤེལ་ནས་མཐར་ཐུག་2001གི་ལོ་ལ་ཡ་བཀའ་བློན་ཁྲི་པ་འོས་འདེམས་བྱ་ཅིག་ད་མཚམས་ལ་སླེབས་པ་རེད། བཀའ་བློན་ཁྲི་པ་འོས་འདེམས་བྱས་ནས་དེ་ནས་དེའི་གོང་ལ་ཡ་གཟའ་འཁོར་རེ་རེ་ནང་ལ་ཧ་ལམ་ད་གཟའ་འཁོར་རེ་རེ་ནང་ལོགས་ལ་ཡ་བཀའ་བློན་ཚོ་ཡ་ཡོང་ངའི་རྩ་ལ་ཡོང་། ཨ་ནི་ང་ཚོ་གོ་བསྡུར་བྱས། ཨ་ནི་ཅིག་ལས་ཀ་ག་རེ་ག་རེ་བྱེད་ཡག་འདུག་གསར་པ་རོ་ག་རེ་ག་རེ་བྱེད་ཡག་འདུག་ག་ཅིག་དེ་ཚོའི་གྲས་དེ་གོ་བསྡུར་གཅིག་གིས་གཅིག་གིས་གཅིག་གིས་བྱེད་ཀྱི་བྱས་ནས་བདུན་ཕྲག་རེ་ནང་ལོགས་ང་ཚོ་ཚོགས་ཀྱི་ཡོད་རེད། ད་བཀའ་བློན་ཁྲི་པ་ཡང་འདེམས་བསྐོ་བྱས་ནས་ཨ་ནི་འགན་ཆ་ཚང་བཀའ་བློན་ཁྲི་པས་འཁྱེར་བྱས། དེ་ནས་ངས་བཀའ་བློན་ཚོ་ཐུག་སྟེ་གོ་བསྡུར་བྱས་ཏེ་དེ་ནས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཕྱེད་རྒན་ཡོལ་ཟེར་ཏེ་འགྲོ་སྟངས་འདུག་སེ་རེད། ཕྱེད་རྒན་ཡོལ་ལ་བསྡད་ནས་ངས་བོད་པའི་དོན་དག་ལ་བརྗེད་ཡས་མེད། བོད་པའི་དོན་དག་བློས་བཏང་གི་མེད། མུ་མཐུད་ནས་འགན་འཁྱེར་གྱི་ཡོད་རེད། འཛིན་སྐྱོང་དང་གཅིག་ཕ་གིའི་གྲོས་ཚོགས་དང་གཅིག་དེ་ཚོའི་འགན་ཆ་ཚང་དེ་ད་མི་མང་ནས་ཡར་ཡོང་བསྡད་པ་ཁོ་རང་ཚོའི་འགན་ཆ་ཚང་འཁྱེར། ངས་དེ་ཇུས་གཏོགས་བྱེད་མི་དགོས་བྱས། དེ་བྱེད་དུས་ང་དེ་ཡང་ཕར་ཚུར་གཅིག་འཛམ་བུ་གླིང་འདི་སྒང་ལ་ད་གཅིག་ག་སོག་རེད། སྤྱི་ཡོངས་ཁྱེད་རང་ཚོ་ཕལ་ཆེར་གོ་མྱོང་གི་རེད། གཅིག་མིའི་གཅིག་ཀུན་སྤྱོད་བཟང་པོ་གོང་འཕེལ་གཏོང་ཡག་དེ་གཏོང་དགོས་ཡག་གི་རྒྱུ་མཚན་དེ་མིའི་སྤྱི་ཚོགས་བདེ་ཞིང་སྐྱིད་པ་བག་ཕེབས་པ་བྱུང་ཡག་དང་། ཁྱིམ་ཚང་ཡིན་ནའི་བདེ་ཞིང་སྐྱིད་པ་བག་ཕེབས་པ་བྱུང་ཡག་མི་སྒེར་གྱི་སོ་སོ་ཡིན་ནའི་སེམས་ལྷོད་པ་སེམས་སྐྱིད་པ་ཡོང་ཡག་དོན་དག་ལ་ཡ། མིའི་སྤྱི་ཚོགས་ནང་གི་དྲང་བདེན་དང་བྱམས་བརྩེ་ཟེར་ཡག་དེ་ཡར་རྒྱས་གཏང་དགོས་ཀྱི། བདེ་སྐྱིད་ཀྱི་རྩ་བ་འདི་རེད་ཟེར་ནས་ ངས་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་ངས་འདི་བཤད་བསྡད་ཀྱི་ཡོད། མི་ཡ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཧ་ལམ་འཛམ་བུ་གླིང་འདི་སྒང་གི་ཆོས་པ་གཅིག་གི་ནང་ནས་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཡར་རྒྱས་གཏང་དགོས་ཟེར་མཁན་ཧ་ལམ་ང་མ་གཏོགས་ཡོད་མ་རེད། དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ལས་ཀ་འདི་གཅིག་བྱས། ཨེ་ནི་རིས་སུ་མ་ཆད་པའི་ཆོས་ལུགས་ཁག་མཐུན་སྒྲིལ་བྱས་ནས་འཆམ་པོ་དགོས་རེད། གཅིག་གིས་གཅིག་ལ་ཡང་གུས་བརྩི་དགོས་རེད་ཟེར་ནས་དེ་འདྲ་ཞིག་ད་ངས་ལས་ཀ་རུ་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་པས་ད་འདས་པའི་ལོ་ཧ་ལམ་20་30ནང་ལོགས་ལ་ཡང་ཆོས་ལུགས་ཕན་ཚུན་འབྲེལ་བ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད། དེ་ཡར་རྒྱས་འགྲོ་ཡ་ལ་གང་ལ་གང་འཚམ་གྱི་ངས་ཞབས་འདེགས་བསྒྲུབས་ཡོད་རེད། དེ་ཚོའི་གྲས་དེ་ངས་མང་ཙམ་བྱས། ཚུར་དེ་འཛིན་སྐྱོང་གི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཡིན་ཏེ། མི་མང་གི་འོས་བསྡུ་བྱས་ནས་ཡར་བཀའ་བློན་ཁྲི་པ་སླེབས་བྱས། ཨེ་ནི་དེའི་བཀའ་ཤག་ནས་འགན་ཆ་ཚང་འཁྱེར་ཡིན་ན་འཐུས་ཤོར་ག་གེ་འགྲོ་གི་མི་འདུག་བ། ད་དེ་འདྲ་ཡིན་ཙང་ངས་རྒན་ཡོལ་ཕྱེད་རྒན་ཡོལ་ཟེར་ཡ་དེ་འདུག་སེ་རེད། ད་ད་ཆ་ང་ཚོ་ད་དུང་ཡང་ད་ཅིག་དམངས་གཙོའི་ཅིག་མཚན་ཉིད་ཆ་ཚང་བ་ཅིག་ཡོང་ཡ་དོན་དག་ལ་ཡ། ངས་དེ་ཅིག་སྲིད་འཛིན་གྱི་མིང་གི་བཟོ་འདྲ་བྱས་བྱས། དཔེར་ན་ཅིག་ཚོགས་འདུ་ཚོགས་གྲོལ་བྱེད་ཡ་བཟོ་འདྲ། ཨེ་ནི་ད་ག་ནང་བཞིན་གྱི་ཅིག་རྩིས་ཁྲ་ཁག་ལ་ས་ཡིག་རྒྱག་ཡ་བཟོ་འདྲ། ཅིག་དེ་ཚོའི་གྲས་དེ་ཅིག་སྲིད་འཛིན་གྱི་ད་སྲིད་འཛིན་དང་འདྲ་བ་རུ་ཅིག་ཡང་ཁོ་འདྲ་བ་རུ་དེ་འདྲ་ཞིག་ཡོད་དེ་ཡོད་རེད་པ། ད་དེ་མོ་ག་བྱས་ན་དེ་ཕན་དེ་ག་ཟིག་གི་ཕ་གི་ག་ཚོད་རེད། ཕ་གི་ངས་དེ་མ་བྱས་ན་འཐུས་ཤོར་འགྲོ་ཡ་ག་གེ་ཡོད་མ་རེད། ད་གཞི་གང་ཡིན་ནི་ད་ནི་ད་ཉེ་བའི་ཆར་ལ་ཡ་ང་ཚོ་གྲོས་ཚོགས་ཡ་ཚོགས་ཀྱི་རེད། དེ་དུས་ཡིག་ཐོག་ནས་མར་ཞིབ་ཕྲ་ཞིག་མར་ཞུ་དགོས་བསམ་བསྡད་དེ་ཡོད། ང་རྒན་ཡོལ་ཟེར་བསྡད་དེ། དེ་ངས་བོད་དོན་དག་ལ་བློས་བཏང་བ་དང་། བོད་ཀྱི་དོན་དག་བརྗེད་པའི་བཟོ་འདྲ། སེམས་ཤུགས་ཆག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ང་། ང་ཚོ་བོད་སྤྱི་པའི་དོན་དག་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་འགན་ཡོད་རེད་བ། ང་ཡི་བོད་པ་ཞིག་རེད་བ་ད། བྱས་ཙང་ང་མ་ཤི་བར་དུ་ག་ད་བོད་པའི་ཤ་ཁྲག་རུས་གསུམ་གྱི་ལུས་འདི་ཇི་སྲིད་གནས་པའི་རིང་དེ་ལ་ང་བོད་པ་སྤྱི་པའི་འགན་ཅིག་སེམས་ལ་བསྡད་དེ་ཡོད་རེད་བ། ད་དེ་འདྲ་ཡིན་དུས་ངས་དེ་བོད་སྤྱི་པའི་དོན་དག་ལ་ཡ་ཅིག་སེམས་ཁུར་བརླག་པའི་བཟོ་འདྲ། ཅིག་ག་སོགས་ཐང་ཆད་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། དེ་ཁྱེད་རང་ཚོ་བློ་བདེ་པོ་བྱེད། ད་བོད་ཀྱི་སྒྲིག་འཛུགས་ཀྱི་ནང་ལ་ཅིག་ཁོ་ར་ཅིག་ག་སོགས་ད། སྒྲིག་འཛུགས་ཀྱི་རྗེས་འབྲེལ་གྱི་ཅིག་ཡང་ངས་དེ་ཅིག་འབྲེལ་བ་རུ་ཡོད་དུས་ད་དེའི་དེ་མོ་ག་བྱས་བཞག་ན། འོ་ད། རྒན་ཡོལ་ཆ་ཚང་ཟེར་དེ་གནས་ཚུལ་འདི་རེད། འདི་རེད་མ་གཏོགས་ཡང་རིགས་ཁ་ཤས་ཏོག་ཙམ་འཕྲོག་བྱས་བོད་ནང་ལ་ཡོད་དེ་ཕྲན་བུ་ཞིག་འཕྲོག་ཐེབས་པའི་བཟོ་འདྲ་ཞིག་ངས་གོ་ཡོང་གི། སེམས་ཤུགས་ཆག་པའི་བཟོ་འདྲ་དེ་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ངས་བོད་པའི་དོན་དག་ལ་ཡ་ཨ་ད་བར་དུ་བྱས་བཞག་པ་དེ་ངས་མུ་མཐུད་ནས་ལྷག་བསམ་རྣམ་དག་ངས་སེམས་ཁུར་བླངས་བྱས་བསྡད་ཀྱི་རེད། རྩ་བའི་འགན་འདི་དེ་སྒྲིག་འཛུགས་ཀྱི་འགྲོ་སྟངས་འདི་དེ་ཆ་ཚང་ལོ་ད་ག་བཙན་བྱོལ་སྒྲིག་འཛུགས་རང་ཉིད་ཀྱི་ཁོངས་ནས་ཆ་ཚང་བྱས་བཞག་ན་ཨེ་ནི་དམངས་གཙོའི་ཅིག་མཚན་ཉིད་རིག་པ་དཔེ་ཆ་ཚང་བྱུང་ན་ཨེ་ང་དེ་ཐལ་བའི་བཟོ་ཞིག་རེད། ཨེ་ནི་ག་ཚད་ཀྱི་ཕ་གི་ཅིག་ཕན་ཐོགས་བྱེད་ཡ་རོ་བསམ་འཆར་བཤད་ཡ་འདྲ་ངས་བཤད་ཀྱི་རེད་བ། བཤད་ཆོག་གི་རེད་བ། ས་འདི་ཁྱེད་རང་ཚོ་བློ་བདེ་པོ་བྱེད། ཤེས་སོང་བ། སེམས་ཁྲལ་ཁྱོན་ནས་བྱེད་མི་དགོས། ཨེ་ནི་འོ་ད་རྒྱ་བོད་ཀྱི་འབྲེལ་བའི་སྐོར་དེ། 2008ཀྱི་གནས་ཚུལ་བྱུང་བའི་རྗེས་ལ་ངས་དེ་དུས་ཡོངས་གྲགས་ཞིག་ལབ་ཡོད་ལབ་ཀྱི་ཡོད། ད་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་ཡ་དེ་ད་ཁག་པོ་འདུག་ཡིན་ནའི་རྒྱ་ནག་མི་མང་ལ་ཡིད་ཆེས་ཁྱོན་ནས་བརླག་མེད་ཟེར་ནས་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་གི་རྒྱ་རིགས་ཤེས་ཡོན་ཅན་དང་རྒྱ་རིགས་ཆོས་པ་མང་པོ་གཅིག་གིས་ང་ཚོས་དབུ་མའི་ལམ་ཟེར་བསྡད་ཡ་དེ་བརྒྱ་ཆ་100ཐམ་པ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ང་ཚོ་རང་བཙན་ཟེར་ལབ་ན་རྒྱ་རིགས་མང་པོ་གཅིག་གིས་ཕལ་ཆེར་ཁག་པོ་རེད། ཨ་ད་ང་ཚོ་དབུ་མའི་ལམ་རང་རྒྱལ་གཞན་ཕམ་ཟེར་ཡ་མིན་པ། རྒྱ་བོད་གཉིས་ཀ་ལོག་ལ་ཁེ་ཕན་ཡོད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། དཔེར་ན་2008ཀྱི་གནས་ཚུལ་བྱུང་ནས་དུས་ད་ལྟ་བར་དུ་ད་ལོ་གཉིས་ལྷག་ཙམ་དེ་རིང་ལ་ང་ཚོས་དོ་སྣང་བྱུང་བསྡད་པ་དེ་རྒྱ་ཡིག་ནང་ལ་རྒྱ་མི་མཁས་པ་དེ་འདྲས་ཀྱི་རྩོམ་ཡིག་བྲིས་བཞག་པ་དེ་1000ལྷག་ཙམ་ཅིག་ང་ཚོས་དོ་སྣང་བྱུང་བ་དེ་འདྲ་ཞིག་འདུག་དེའི་ནང་ལ་མི་200ལྷག་ཅིག་རྒྱ་ནག་སྐམ་ས་ཆེན་པོ་རང་ནང་ལ་ཡོད་མཁན་དེ་འདྲས་ཀྱིས་བྲིས་པ་རེད། དེའི་དེ་ཚང་མ་ལོག་གིས་ང་ཚོས་དབུ་མའི་ལམ་ཟེར་བསྡད་དེ་བརྒྱ་ཆ་100ཐམ་པ་རྒྱབ་སྐྱོར་ཡོད་བསྡད་མཁན། རྒྱ་ནག་དབུས་གཞུང་གི་སྲིད་བྱུས་ལ་ཡང་སྐྱོན་བརྗོད་བྱེད་བསྡད་མཁན་ཤ་སྟག་རེད། དེ་ཚང་མ་རྒྱ་མི་དང་བྲིས་མཁན། ཨ་ནི་རྒྱ་ནག་ལ་དེ་རིང་ཁ་སང་ནང་པ་ཆ་བཞག་ན་ད་ནི་ཉེ་ཆར་རང་བདུན་ཕྲག་གཅིག་གཉིས་གསུམ་གྱི་གོང་ལ་ཡང་ངས་དེ་བདུན་ཕྲག་གཉིས་གོང་ལ་ཡིན་པ་ཡོད། ངས་གནས་ཚུལ་དེ་ཐོས་སོང་། རྒྱ་ནག་ནང་གི་སློབ་གྲྭ་ཆེ་ཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་གྲངས་བཤེར་ཞིབ་འཇུག་བྱས་འདུག་ག། དེའི་ནང་ལ་བྱས་པ་ཡིན་ན་རྒྱ་ནག་མི་མང་དེ་ས་ཡ་ག་ཚོད་རེད་ད། ས་ཡ་1300་རེད། དེ་གྲངས་ཀ་ཧྲུག་ཧྲུག་ཞིག་རེད་རེད། དེ་ནི་གང་ལྟར་དུང་ཕྱུར་13་ཡོད་རེད་པ་ད། དུང་ཕྱུར་13་ནང་ལ་བརྒྱ་ཆ་30་ནང་པ་རེད། ས་དུང་ཕྱུར་3་ནང་པ་བརྩི་གི་འདུག་བ། ས་ཡ་300། རྒྱ་ནག་ནང་ལ་ནང་པ་ས་ཡ་300་ཞིག་འདུག། ཧ་ལམ་འདི་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་ནང་པ་མང་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་རྡ་རམ་ས་ལ་ཧ་ལམ་བདུན་ཕྲག་རེ་རེ་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་ང་ཐུག་ག་ཡོང་མཁན་གཅིག་གི་མི་གཉིས་གསུམ་རུ་དེ་འདྲའི་གཅིག་མི་བཅུ་གྲངས་རུ་དེ་འདྲའི་ཧ་ལམ་བདུན་ཕྲག་རེ་ནང་ལོགས་ལ་ཟམ་མ་ཆད་པ་ཞིག་ཡོང་བསྡད། དེ་ཚོ་ཐུག་པའི་ཁ་ཐུག་ལ་ཡ་མང་ཆེ་གི་མིག་ཆུ་བཏང་བྱས། རྒྱ་ནག་ནང་གི་མི་མང་མ་བརྗེད་རོགས་གྱིས། མིག་ཆུ་བཏང་བྱས་ཟེར་བསྡད་འདུག་བ། མང་པོ་ཅིག་གིས་ཁོ་རང་ཚོ་རྒྱ་རིགས་ཡིན་པའི་ཆ་ནས་ད་རྒྱ་མིས་བོད་ནང་ལ་ཅིག་སྡུག་པོ་བཏང་བཞག་པ་དེ་ང་ཚོ་བས་དེ་ཡོད་ས་ད་ག་ཚོད་རེད། ངོ་ཚ་གི་འདུག། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགོངས་དག་ཞུ་གི་ཡོད། དེ་འདྲ་ཟེར་མཁན་མང་པོ་ཡོང་གི། ད་དེ་ང་ཚོ་བདེན་པའི་ནུས་པ་དེ་གསལ་ཡོང་གི་ཡོད་རེད། ང་ཚོ་བོད་པ་དེ་ཡིན་དེ་དངོས་གནས་ང་ཚོ་བོད་པའི་དཔེ་ལ་ཡ་གནམ་གྱིས་ས་བརྡུང་བ་ཟེར་ལབ་པ་ནང་བཞིན་ཅིག་གིས་བཅིངས་འགྲོལ་གྱི་མིང་མཉམ་པོ་ཅིག་གི་འོག་ནས་དོན་དག་ཡང་སྙིང་བོད་སྣོད་བཅུད་ཡོངས་རྫོགས་ལ་ཨེ་ནི་དབང་བྱས། ཨེ་ནི་བོད་ཆ་བཞག་ན། རྒྱ་མི་རིགས་རྒྱ་ནག་གི་རིག་གཞུང་དང་ཐོག་ལ་རྒྱ་ནག་གི་རིག་གཞུང་ལ་ཡ་ཁོ་རང་ཚོ་སྤོབས་པ་ཡོད་རེད། ང་ཚོ་བོད་པ་ཆ་བཞག་ནས་ང་ཚོ་བོད་རང་གི་རིག་གཞུང་ལ་ཡ་ང་ཚོ་སྤོབས་པ་བྱེད་དགོས་ཆགས་བསྡད་པ་ད། ལྷག་པར་དུ་ཡང་ངས་ད་གིན་ལབ་ཡག་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཆ་བཞག་ན། རྒྱ་ནག་ནང་པའི་ལུང་པ་རེད། རྒྱ་ནག་ལ་ནང་པའི་ལྷ་ཁང་ཁྲི་ཕྲག་འབུམ་ཕྲག་ཡོད་རེད། ནང་པའི་དགེ་སློང་མང་པོ་ཡོད་རེད། བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད། ལོ་300 400་ཙམ་གོང་ནས་རྒྱ་ནག་ལ་ནང་ཆོས་དར་ཚར་རེད་དེ། བོད་ཀྱི་མཁས་པ་ལེགས་བཤད་བརྩམས་མཁན་ག་འདྲ་བྱུང་བ་ནང་བཞིན་ཅིག་རྒྱ་ནག་ནང་ལ་བཞག་དཀོན་པོ་རེད། དེར་ཁ་སང་རྒྱ་ནག་མཁས་པ་དེ་འདྲ་ཐུག་བྱས། ནང་པའི་མཁས་པ་དེ་འདྲ་ཐུག་སྐད་ཆ་བཟོས་ནས་ཁོ་ཚོ་ཤེས་ཚད་ཞེ་དྲག་སྐྱོ་པོ་རེད་འདུག་བ། ད་རྒྱ་ནག་བརྒྱུད་ནས་ནང་པའི་ཆོས་དར་བ་དེ་ཀོ་རི་ཡ་རེད། ཝེ་ནམ་རེད། རི་པིན་རེད། ཐེག་ཆེན་གྱི་ཆོས་བརྒྱུད་གཅིག་པ་རེད། རྒྱ་ནག་བརྒྱུད་ནས་དར་རེད། ཤེས་ཚད་ཞེ་དྲག་སྐྱོ་པོ་རེད། དེ་ལ་ང་ཆ་བཞག་ན། མི་དགེ་བཤེས་དངོས་གནས་དྲང་གནས་ཀྱི་བོད་ཀྱི་སློབ་གཉེར་པའི་རྩེ་གྲ་ཡོད་མཁན་ཅིག་འཁྲིས་ལ་ང་སླེབས་པ་ཡིན་ན་ང་ག་གེ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ང་རའི་ཤེས་ཚད་དེ་རྒྱ་ནག་ནས་དར་བའི་ནང་པའི་མཁས་པ་ཡིན་ཟེར་ཚོ་མཉམ་དུ་བསྡུར་དུས་ང་སྐྱོ་པོ་རང་མི་འདུག། བྱས་ཙང་ནམ་རྒྱུན་ཡང་ད་རྒྱ་མི་ཚོ་ངས་བཀའ་ཆོས་བྱེད་པའི་ཁ་ཐུག་ལ་ཡང་རྟག་པར་དེ་ཟེར་བསྡད་ཀྱི་ཡོད། ཁྱེད་རང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་དེ་རེད། ང་ཚོ་དགེ་ཕྲུག་གཞོན་པ་རེད། དེ་འདྲ་ཡིན་དུས་དགེ་ཕྲུག་གཞོན་པས་དགེ་ཕྲུག་རྒན་པ་ལ་ཡང་གུས་འདུད་བྱ་དགོས་རེད། ངས་ནམ་རྒྱུན་གུས་འདུད་བྱེད་ཀྱི་ཡོད། ཨ་ནི་གུས་འདུད་དེ་བྱས་པ་དང་ཡང་རྩེད་མོ་དང་སྦྲགས་བྱས། ཡིན་ནའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་ཆ་བཞག་ན་དགེ་ཕྲུག་རྒན་པ་དེ་སྐྱོ་པོ་རང་ཡོད་མ་རེད་ད་ཟེར་བསྡད་ཀྱི་ཡོད། ཁོ་ཚ་པོ་ལ་ཨོ་རེད་དེ་རེད་རེད་དེ་རེད་ཟེར་གྱི། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་དྲང་གནས་བོད་པའི་ཆོས་དང་རིག་གཞུང་ཏོག་ཙམ་ཅིག་རྒྱུས་ཡོད་པ་ཡིན་པ་ཡིན་ན་ང་ཚོ་བོད་མི་རིགས་དངོས་གནས་སྤོབས་པ་ཆེ་ཆོག་ཅིག་རེད་ཤག། ང་ཚོའི་སྐད་ཡིག་ཆ་བཞག་ནས་རྒྱ་མིའི་སྐད་ཡིག་ལས་ང་ཚོའི་ཡི་གེ་དེ་ཡར་ཐོན་ཆེ་རེད། ཡི་གེ་འདི་ནང་ལ་བྲིས་བཞག་པའི་ནང་ཆོས་དེ་རྒྱ་ནག་ནང་གི་ནང་ཆོས་དང་བོད་ཀྱི་ནང་ཆོས་བྱས་ན་བོད་ཀྱི་ནང་ཆོས་དེ་རྒྱ་ཆེ་རེད། རྒྱ་ནག་ནང་ལ་ཚད་མའི་གཞུང་མི་འདུག་བ། ང་ཚོ་བོད་ཡིག་ནང་ལ་ཚད་མའི་གཞུང་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་འདུག་བ། རྒྱ་ཡིག་ནང་ལ་ཡོད་མ་རེད་མི་འདུག་བ། ད་དེ་འདྲ་ཡིན་དུས་ཞེ་པོ་ཅིག་ཁྱད་པར་འདུག། ང་ཚོ་བོད་པ་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་ཟིན་བྱས་སྤོབས་པ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་དབང་བསྒྱུར་བྱས་ནས་ལོ་60་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། བོད་མིའི་སྙིང་སྟོབས་དང་བོད་མིའི་སེམས་ཤུགས་དེ་འཇམ་རྩུབ་ཐབས་ཤེས་སྣ་ཚོགས་ཅིག་བྱས་པ་རེད་དེ། བོད་པའི་སེམས་ཤུགས་དེ་བཅག་ཐུབ་ཡོད་མ་རེད། རྒྱ་ནག་རང་ནང་ཆ་བཞག་ན་འདས་པའི་ལོ་60འི་ནང་ལ་འགྱུར་བ་ཞེ་པོ་ཕྱིན་སོང་། དེ་རིང་ཁ་སང་རྒྱ་ནག་གུང་ཁྲན་ཏང་ག་འདྲ་ཞིག་རེད་ཟེར་ལབ་ན། གུང་ཁྲན་གྱི་ལྟ་སྤྱོད་གུང་ཁྲན་གྱི་ལྟ་བ་མེད་བསྡད་མཁན་གྱི་གུང་ཁྲན་ཏང་ཆགས་འདུག་ག། ད་དབང་གཅིག་པོ་ཟིན་བསྡད་མཁན་ཅིག་དམག་མི་དེ་ཡིན་དུ་བདག་པོ་རྒྱབ་བྱས་དབང་གཅིག་པོ་ཟིན་བསྡད་མཁན་ཞིག་རེད་མ་གཏོགས། མར་ཁེ་སི་དང་ལེ་ཉིན་རིང་ལུགས་བཤད་ཡ་ཡོད་མ་རེད། སྤྱི་ཚོགས་རིང་ལུགས་བཤད་ཡ་ཡོད་མ་ཁ་ཙམ་རེད་མ་གཏོགས་མི་འདུག་ག། འགྱུར་བ་ཞེ་པོ་ཕྱིན་སོང་ང་། ཨ་ནི་སྒྲིག་འཛུགས་དམ་པོ་ཡོད་པ་ཡིན་དུས། རྒྱ་ནག་ནང་གི་མི་དེ་ཚོ་གྲས་ཁ་ནས་རྣམ་འགྱུར་གཅིག་བསྟན། སེམས་ཀྱི་ནང་ལ་བསམ་གཏོང་སྟངས་མི་འདྲ་བྱས་བྱས། དཔེར་ན་འདི་ལྷ་ས་ནས་ཡོང་མཁན་དེ་འདྲ་གིས་ཟེར་གི། པེ་ཅིན་ནས་ཡོང་མཁན་དེ་འདྲ་གིས། རྒྱ་མི་དེ་འདྲ་གིས་ང་ཟེར་གི། རྒྱ་མི་དཔོན་པོ་དེ་འདྲས་དམག་དཔོན་དེ་འདྲས་དང་ཡང་ཅིག་རྒྱ་མི་ཞི་བའི་ལས་ཀ་བྱེད་མཁན་དཔོན་པོ་དེ་འདྲས་ཁ་ནས་ཏཱ་ལའི་བླ་མ་དཔེ་བདུད་རེད་ཟེར་གི་ཡོད་རེད། ཡང་ནང་དག་ཏུ་ཁོ་རང་ཚོ་སྒེར་གྱི་དེ་མོ་བཱའིལ་ཕོན་ཟེར་བའི། སྒེར་གྱི་ཁ་པར་དེ་འདྲ་ནང་ལོགས་ལ་ངའི་པར་ཉར་བསྡད་ཀྱི་ཟེར་འདུག་དཔེ་ཁ་ཅིག་ཕྱི་ནང་མི་མཚུངས་ཤིག་ད་ཅིག་བསྡད་དགོས་ཀྱི་འདུག་དེ་རིང་ཁ་སང་རྒྱ་ནག་འགོ་ཁྲིད་དེ་ཚོ་ནང་ལོགས་ཀྱི་འགོ་ཁྲིད་མང་པོ་ཅིག་གི་ཁྱིམ་ཚང་ནང་མི་ཚོ་ནང་པ་ཡིན་ཟེར་ནས་ཁོ་ཚོ་གསང་བ་བྱེད་དགོས་མི་འདུག་ནང་པ་ཡིན་ཟེར་ནས་ཡོངས་གྲགས་ཤིག་བཤད་ཀྱི་འདུག་ད་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ལོ་60ནང་ལ་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད། ང་ཚོ་བོད་པ་ལོ་60ནང་ལ་བོད་མི་རིགས་ཀྱི་སེམས་ཤུགས་དང་བོད་མི་རིགས་ཀྱི་ལྟ་བ་དེ་རི་བཙུགས་པ་ནང་བཞིན་བྱས་ནས་བསྡད་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོ་བདེན་པ་འདུག་ག་ཕར་དེ་གུང་ཁྲན་རིང་ལུགས་ཀྱི་བྱེད་ཡག་དེ་སྐྱག་རྫུན་ཞིག་བཤད་བྱས་ཁ་ནས་གཅིག་བཤད་ལག་ལེན་མི་འདྲ་གཅིག་བཀལ། ཨེ་ནི་གཅིག་གིས་གཅིག་ལ་དོགས་པ། གཅིག་གིས་གཅིག་གི་རྣམ་རྟོག་ཁ་གཏིང་མི་སྲུང་བ་དྲང་བདེན་མེད་པ་ཡིན་དུས་ཙང་ནས་ཨེ་ནི་ནུས་པ་དེ་བརླག་འགྲོ་གི་ཡོད་རེད། ང་ཚོ་ཕྱི་གསལ་ནང་གསལ་བྱེད་ཆོག་གི་ཡོད་པ། དྲང་པོ་དྲང་བཞག་ཕྱི་གསལ་ནང་གསལ། ང་ཚོ་དབུ་མའི་ལམ་ཟེར་དེ་རྒྱ་མི་ཐུག་ནས་དེ་བཤད་ཀྱི་ཡོད། ང་ཚོ་རྒྱབ་སྐྱོར་བྱེད་མཁན་ཐུག་ནས་དེ་བཤད་ཀྱི་ཡོད། བོད་པ་ནང་ཚགས་ཐུག་ནས་དེ་བཤད་བསྡད་ཀྱི་ཡོད། འདི་ང་ཚོ་རྒྱབ་མདུན་ངོ་ལྐོག་བྱེད་དགོས་ག་གེ་མི་འདུག་ག་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་ཕྱི་གསལ་ནང་གསལ་བྱས་ནས་ངས་རྟག་པར་བཤད་དུས་ང་ཚོ་གྲྭ་པའི་ནང་དུ་ཅིག་དེ་འདྲས་ཀྱི་ཅིག་བླ་མའི་ནང་ལ་ཡ་མ་བིན་བཤད་མཁན་ཟབ་ཟོབ་བཤད་མཁན་དེ་འདྲས་ཡོང་གི་ཟིན་ཕྱི་གསལ་ནང་གསལ་བཤད་བསྡད་ཀྱི་ཡོད། ང་སྤམ་བྱེད་དགོས་མི་འདུག་དྲང་པོ་དྲང་བཞག་འགྲིག་གི་འདུག་བྱས་ཙང་དྲང་པོ་དྲང་བཞག་ཟེར་ཡ་དེ་ལ་ནུས་པ་འདུག་ག་ས་ང་ཚོ་དུས་ད་ལྟ་བར་དུ་ལོ་60ནང་ལ་ང་ཚོ་བོད་ཀྱི་བདེན་དོན་དེ་ཤུགས་ཆུང་འགྲོ་རྒྱུ་ཚབ་ལ་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ག་ས་ག་ལ་དོ་སྣང་གསར་པ་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱེད། རྒྱ་བོད་འབྲེལ་ལམ་སྐོར་ལ་ཡ་རྒྱ་ནག་གཞུང་ཕྱོགས་ནས་ད་ལྟ་ཕན་ཆད་ལ་ཡ་གཅིག་གྲུབ་འབྲས་ཐག་ཆོད་རུ་འདི་བྱུང་ཟེར་ཡ་ཅིག་ཡོད་མ་རེད་དེ། རྒྱ་ནག་མི་མང་ནང་ལོགས་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་རྒྱ་ནག་མི་མང་ལ་དག་བསྡད་ཡོད་རེད་མ་གཏོགས་གུང་ཁྲན་ཏང་དག་ཡོད་མ་རེད། གུང་ཁྲན་ཏང་འགྱུར་བ་འགྲོ་བསྡད་ཀྱི་རེད། རྒྱ་ནག་མི་མང་བརྟན་དུ་བསྡད་བསྡད་ཀྱི་རེད། མི་མང་གི་རྒྱབ་སྐྱོར་དེ་ཞེ་དྲག་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་ནག་མི་མང་གི་རྒྱབ་སྐྱོར་དེ་ལོ་རེ་ནས་ལོ་རེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཨེ་ནི་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་གནས་ཚུལ་དེ་དྲང་བདེན་ཡིན་བསྡད་པ། རྒྱ་མི་གུང་ཁྲན་གྱིས་དྲང་པོ་བྱེད་ཀྱི་མེད་བསྡད་པ་དེ་ད་འཛམ་བུ་གླིང་ཀུན་གསལ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། སེམས་སྐྱིད་པོ་བྱས། སོ་སོ་འཁྲི་བ་དེ་ཁ་ཐུག་གི་ལས་ཀ་བྱ་དེ་དེ་སྤུས་དག་པོ་བྱས། ཨེ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རབས་སྤྱོད་བཟང་ཟེར་ཡ་དེ་སྤྱིར་བཏང་ཡིན་ན་ང་ཚོ་ཞེ་དྲག་ཡག་པོ་རེད། སྐུ་ལུས་ནང་དུ་བ་སྔས་མ་ང་ཚོ་ལམ་བཟོ་རྒྱུག་བསྡད་མཁན་བོད་པ་མང་པོ་ཡོད་དུས་ཙང་ནས། སྐུ་ལུས་ཡུལ་མི་དེ་ཚོ་གྲས་ཀྱིས་དེ་དུས་ཀྱི་བོད་པ་དེ་ཚོ་གྲས་སྐྱག་རྫུན་བཤད་ཀྱི་མེད། རྐུ་མ་ཡང་རྐུ་གི་མེད། དྲང་པོ་ཞེ་པོ་ཞིག་འདུག་ད་དེ་རིང་ཁ་སང་བོད་པ་སྐྱག་རྫུན་བཤད་མཁན་དང་རྐུ་མ་རྐུ་མཁན་ཏོག་ཙམ་མང་རུ་འགྲོ་གི་ཟེར་ནས་བཤད་ཀྱི་འདུག་བ། ད་ལྟ་དེ་ཚོའི་གྲས་དེ་ཞེ་དྲག་གཟབ་གཟབ་བྱས་ན་མ་གཏོགས། བར་སྐབས་ད་ཨ་མི་རི་ཀ་འགྲོ་བསྡད་མཁན་དང་ཁེ་ན་ཌ་ལ་འགྲོ་བསྡད་མཁན་ཡུ་རོབ་ལ་འགྲོ་བསྡད་མཁན་བོད་པ་མང་པོ་ཅིག་ཨི་ལི་གལ་ཁྲིམས་འགལ་གྱི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། བོད་པ་ཁ་ཤས་མགོ་བདེ་ཁ་ཤས་ཀྱིས་དངུལ་མང་པོ་ཟས། ཨེ་ནི། ཅིག་ག་ཟུག་རེད། ཕྱི་རྒྱལ་འགྲོ་ཡག་གི་ཐབས་ཤེས་རུ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་བོད་པ་ཡིད་ཆེས་དེ་བརླག་འགྲོ་གི་འདུག་བ། ལྡི་ལི་ལ་ཡོད་བསྡད་པའི་རྒྱ་མི་ས། ཕྱི་རྒྱལ་གྱི་གཞུང་ཚབ་ཚོས་དེ་སྔ་དཔེ་དེ་བོད་པ་ཡིད་ཆེས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལྡི་ལི་དོན་གཅོད་ཁང་ལ་ཆ་བཞག་ན་ཡིད་ཆེས་གཙང་མ་བྱེད་ཀྱི་ཡོད་རེད། དོན་གཅོད་ཁང་ནས་ཅིག་ལབ་པ་ཡིན་ན་ལམ་སང་ཆོག་མཆན་སྤྲད་བྱས་འགྲོ་བསྡད་ཀྱི་ཡོད་རེད། ད་བར་སྐབས་དོན་གཅོད་ནས་ལབ་པ་ཡིན་ནའི་ད་ཁག་པོ་ཅིག་འདུག་བ། ག་རེ་ཟེར་ལབ་ན་དོན་གཅོད་ནས་ངོ་སྤྲོད་བྱས་ནས་ངོས་སྦྱོར་བསྒྲགས་བཞག་པའི་དེ་འདྲའི་ཕར་ཕྱིན་ཚུར་མ་ལོག་བྱས་བྱས། དོན་གཅོད་ནས་ཁས་ལེན་ཡོད་རེད། འགན་ལེན་ཡོད་རེད། ཡིན་ནའི་དེ་མ་བརྩིས་པ་བྱས་བྱས་ཨ་ནི་ཚུར་མ་ལོག་པ་བྱས་ནས་ཁ་ཤས་བྱུང་ཤག་དེ་འདྲས་ཀྱི་རྐྱེན་པས་ད་དོན་གཅོད་ལ་ཡིད་ཆེས་བྱ་ཆུང་འགྲོ་བསྡད་ཀྱི་འདུག་བ། ད་དེ་ང་ཚོ་བོད་པའི་རིན་ཐང་རུ་ཁོ་ཏོག་ཙམ་མ་ད་བརླག་ཡག་གི་ཉེན་ཁ་འདུག་བ། ཁྱེད་རང་ཚོ་རྒན་གཞོན་ཟེར་ཡ་མི་འདུག་ཚང་མ་ལོག་གི་དྲང་པོ་བྱེད་ཡ། རྒྱུ་འབྲས་དཔང་པོ་བྱེད་ཡ་ཟེར་དེ་ཞེ་པོ་གལ་ཆེན་པོ་རེད། དེ་ཁྱེད་རང་བསམ་བློ་ཞོག་ཨ།